Good morning, everyone. Good morning. ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་གི་ངེད་ཀྱི་བརྙན་ཐུང་འདི་ནང་ག་རེ་སྟོན་དགོས་སོང་ཟེར་ན། ད་དེ་རིང་ཉིན་མོ་འདི་ལ་ང་means་ག་རེ་ག་རེ་བྱེད་ཀྱི་ཡོད་མེད་འདི་བརྙན་འདི་ལ་ངས་སྟོན་སྟོན་ཡོད་ར། ཡིན་ནའང་འོ་འདི་ནང་ལོགས་ག་རེ་ཡོད་ལབ་ན། ང་ཆང་ས་མ་བརྒྱབ་སྔོན་ལ་ག་འདྲ་ཨ་ནི་ངས་ཀྱི་ཉིན་མོ་འདི་ག་འདྲ་ཡོད་མེད། ད་ཆང་ས་བརྒྱབ་ཚར་ཡི་རྗེས་ལ་ཨ་ནི་ཡང་ཨ་ནི་ང་ལ་ད་ག་ལབ་རེད། Responsibility་རེད་ལབ་ན་ཡིན་ཏེ། དེ་ག་ལབ་རེད། གཅིག་ཡོད། འགྱུར་བ་ག་རེ་ག་རེ་འགྲོ་ཡོད་མེད་འོ་དེ་ཚོ་ཡོད། ཨ་ནི་གཅིག་སྟོན་འོ་བསམ་སོང་ར། ཨོ་ཁེ། ཨ་ནི་དེང་སང་ང་སྔ་པོ་ཉལ་ཐབས་ཤེས། སྔ་པོ་ཉལ། ཨ་ནི་ག་རེ། ཞོགས་པ་དགོང་དག་སྔ་པོ་ཉལ། ཞོགས་པ་སྔ་པོ་ལངས་ཡ་གི་ཐབས་ཤེས་བྱེད་ཡོད། ག་ཅི་ལབ་ན་ཨ་ནི། ད་དེ་ཡ་ཐ་ལིང་ཚང་མ་བཀྲུས་ཚར་ཡིན་ན་ཀུ་ཀར་འདི་ནང་ལ་དང་པོ་ཅིག་བསྒྲིལ་དེ་ཡོད། འོ་དེ། དེ་སྦངས་ནས་བཞག་འོ་དེ་ཚང་མ་མགྱོགས་མགྱོགས་དེ་ཤོག་ལི་ཆག་རྒྱུ་དེ་སྐྱེ་གུ་ད་རང་ཚོ་དེ། ང་ཚོ་དུག་ལོག་དེ་དེ་དང་དུག་ལོག་ཚང་མ་ཕུན་ཚོགས་ཡི་བཀྲུ་གོ་རེད་དེ། དུག་ལོག་ཁོ་ཡི་བཀྲུ་བར་ཚང་མ་དུག་ལོག་དང་ནང་ཁྱེར་བྱས་ཚང་མ་ལེན་མཁན་ཁོ་རེད། ད་འདི་འདྲ་བོ་རེད། ད་ཁོ་ཡི་བྱི་བ་མང་ཆེ་ཁོ་བྱི་བ་ཨ་ནི་ཞོགས་ཇ་ངས་མང་ཆེ་ཟེར་བ། ཞོགས་ཇ་འདི་ཨ་ནི་སིམ་པལ་རེ་ཅིག་བཟོ་དགོས་བསམ་སོང་། ག་རེ་ན་ག་རེ་བཟོ་དགོས་ཟེར་ན་ཨ་བོ་ཀ་ཌོ་བྱས་ཙང་ཨ་ནི་མཉམ་དུ་བག་ལེབ་ཀྲབ་ཀྲབ་འདུག་ང་མང་ཆེ་ཨ་ཊ་ནམ་གྱི་མིན་ན་དགོང་དག་དགོང་དག་ནི་ཕུན་ཚོགས་ཨ་ཊ་རྫི་སྐོར་དང་པོ་ད་རྫས་གྲངས་པ་ཅིག་རེད་ར། མོ་ཆེན་ད་རིང་ད་བག་ལེབ་བཟོས་མི་འདུག་ར། ང་བག་ལེབ་ཀྲབ་ཀྲབ་ཅིག་བཟོས་ཡིན་ར། ཁུ་ར་ལུག་དང་། སྒོ་ང་དང་པོ་སྒོ་ང་བླུགས་ར། སྒོ་ང་དེ་ཀྲུག་ཀྲུག་ཡག་པོ་བཏང་ར། འདི་རྗེས་ལ་ང་ཡིན་ན་འོ་མ་བླུགས་ཡོད་ར། ཕུན་ཚོགས་ག་འདྲ་བླུགས་ཡོད་ན་ར། ཨ་ནི་འོ་མ་དེ་ཀྲུག་ཀྲུག་ཡག་པོ་བཏང་རྒྱུ་ཡོད་དེ་ལ་ར། འདི་བྱས་ནས། འདི་རྗེས་ལ་ཨ་ཊ་ཏིས་བླུགས་རེད། ཨ་ཊ་ད་སོ་སོ་ག་ཚོད་དགོས་ཡོད་ན་མང་པོ་མང་པོ་ད་ང་ཚོ་ཟ་གི་མ་རེད། ཞོགས་ཇ་བག་ལེབ་གཉིས་གཉིས་མ་དེ་ཟ་གི་མེད། ང་ཚོ་ཡོད་ཞོགས་ཇ་ཕུན་ཚོགས་ང་རང་གཉིས། འདི་དཀྲུག་དཀྲུག་བཏང་ན། འདི་དཀྲུག་དཀྲུག་བཏང་ར། ཨོ་ག་ཁྲ་མི་འདུག་འདུག་སྟ་ར་འདྲེ་འདྲ་རེད། ཏག་ཏག་རེད། འདི་ག་ཏག་ཏག་ཡོད་རེད། མི་གཉིས་ལ་པ་ཡོད། ག་ཅི་ལབ་ན་ང་ཚོ་ཡང་ཨ་བོ་ཀ་ཌོ་མཉམ་ཟ་གི་རེད། ཨ་ནི་ཟུར་ལ་སྒོ་ང་བོའི་ལེ་གི་བཟོས་ར་ཡ། ཨོ་བྱས་ནས་འདི་ཏག་ཏག་རེད་ཤག་དེ། ད་འདི་ཏིས་ཅིག་བཞག་ར། ཨ་ནི་བཟོས་ཆོག་ཆོག་བྱས་ནས་བཞག་ར། ཨ་ནི་འདི་ག་ལ་འདི་རྗེས་ལ་སང་འདི་སླེབས་ཡོད། ཨ་ནི་བྱང་ཆུབ་ཆུ་ཨེག་སི་ཊ་འདི་ལྷག་ན་དེ་ལ་ཤི་ཡོད། ང་ཚོ་ཚེ་ཞིང་ཁ་འགྲོ་ཕྱིན་ཅི་དེ་ལ་རྐང་ཁ་ཤས་ཡོད་ཡ། ཆེ་འདི་ད་པ་ཡོད་ཡོད། ཨོ་དེ་ད་སྟེང་ཞིང་ཁ་ཆའོ་ད་འདི་ཨིན་འདི་རྒྱ་དེ། འདི་ཊོ་ནར་འདི་འདི་ཆུ་མ་ད་ད་དང་པོ་བཀྲུས་ཚར་སོང་། ཨ་ནི་འདི་ཊོ་ནར་འདི་ཆུ་ཡོད་ར། ཨ་ནི་ཊོ་ནར་འདི་ག་རེ་ཨི་ནི་སི་པི་རེ་ཞིག་འདི་ཡག་པོ་འདུག་ར་རང་ཚེ། དེ་འདི་གཏོང་དགོས་བསམ་སོང་། གཞན་ངོ་གྲོ་གཏོང་པ་ལ་ཡང་ནིམ་བུ་གཏོང་བ་ལོ་ཟླ་བོ་ཆེ་ཡ། ཁ་ཚིག་མ་མི་འདི་ཚོས་ང་ཡི་རྒྱགས་པ་ཡོད་ཤག་ཞིག་ལ་ཆ། ད་ད་འདི་ཆང་ས་རྒྱག་ས་པར་རྒྱགས་པ་ཆགས་ཤག་ལ་ས། ད་འདི་ཏིས་གཏོང་རྒྱུ་ད་ཡང་ཁ་ཤས་ཏིས་ཉེ་བ་ཚེ་ན་ཏིས་སྐམ་ཞིག་ལ་ས་ཡ་ཧ། ང་གི་སྟོན་པ་འདི་དང་ཆ་ཚེ་བ་ནི་21། ང་ཡི་ཅིག་རུ་ཊིན་ཏིས་ཏིས་ཡ་མ་ཅན་ཆགས་པར་འདོད། མཚམས་མཚམས་ང་ཡང་ཕེ་ཤལ་ཨེག་སར་སའིཛ་འགྲོ་ད་ཨ་འདྲ་འགྲོ་ཏིས། ཁ་ལོ་ཨེག་སར་སའིཛ་ཏིས་ཏིས་རྩི་ཡ་ཡ། ད་ལྟ་འགྲོ་ཡིན་ན་ད་ལྟ་དང་པོ་ཡིན་ཁ་ལག་བཟོ་དགོས་བསམ་ཟེར་ཡང་སློབ་གྲྭ་ལ་ལེཊ་ཆགས་ན་ཡང་ཡག་པོ་ཕྱི་པོ་ཆགས་ན་ཡག་པོ་མི་འདུག་ཨ་ནི་འོ་བྱེད་ཡ། ཨ་ནི་ཨེག་སར་སའིཛ་དང་ཅི་ཅི་འགྲོ་ད་འདི་འགྲོ་ད་ཡ་ཡ། ཝ་ཊར་ཌའིབ་འགྲོ་ཅི་ཡ་ཡ། ད་ག་ལ་ཟེར། ངའི་ཁྱོ་ག་ལ་ཧི་རོ་ལ་ཡ་ཧི་རོ་ཉག་དེ་ཤི་ད་ད། ཧི་རོ་སྙིང་རྗེ་ཡང་། དུག་ལོག་འདི་ཚང་ཧི་རོ་ཁྱེད་ཁོ་ཡི་འགྲོ་རེད་སྙིང་རྗེ། དུག་ལོག་ཕྱི་ལོག་འདི་ཚང་ཁོ་ཡི་འགྲོ། ཁྱེད་ཚང་ཁོ་ཆགས་རེད། ཨ་ནི་ཅིག་ཡང་ལས། ཁོ་ཡི་ལས་བྱེད་པ་ར་ནི་ང་ཡི་སྙིང་རྗེ་ཞོགས་ཇ་སྤྲད་དགོས་བསམ་གི་འདུག་དེ་ང་རང་ལབ་ཀྱི་ཡོད། ཞུ་ཡོད་ད་ང་རང་སྔ་པོ་གཉིད་ཚིག་དང་ཤི་བ་དེང་སང་ང་སྔ་པོ་ཉལ་ཡོད། སྔ་པོ་ཁ་ཅིག་ཉལ་ཡོད་ལ་ཅིག་ལྟ་ཡོད། རྒྱུ་མཚན་རྗེས་ལ་ལབ་ད་མ་ཚད་ན། ད་ལྟ་མགྱོགས་མང་ཆེ་ང་ཞུ་གི་དེ་ཆ་ཡ་མོར་ནིང་རུ་ཊིན་དེ་ཆ་ད་ནི་འོ་ཞིག་མོར་ནིང་རུ་ཊིན་བརྙན་ཐུང་དེ་ཏིས་ཅིག་འདྲ་རིང་པོ་རུ་ཆ་ཡ་ཅོ་འདྲ་ཡ། དེ་དེ་ཅི། ང་ཡི་སུ་ས་ཤི་ད་དེ། ཆུ་དེ་ཡི་དེ་བླུགས་ཡིན་པ། ཕུན་ཚོགས་ཡང་ཧ་ནི་དགའ་བོ་ཡོད་མ་རེད་ཡ། ཨ་ནི་ང་ཧ་ནི་བླུགས་ནས་ཁྱེར་འགྲོ་ཡ་དེ་ཧ་ནི་དེ་ཡ། ཨ་འདི་བ་ར་ལ་དེ་འོ་མ་ཡི་ད་ལྟ་རང་ཏག་ཏག་བྱེད་སྲིད་ཡིན་ལམ་སང་མེད་སྲིད་ཡིན་པ་ད་ལྟ། ཨ་འདི་འདི་བག་ལེབ་དེ་ཡི་དེ། འདི་བ་ར་ལ་ཨ་བོ་ཀ་ཌོ་བླུགས་བཟོས་ཡིན་པ། ད་ད་ཁྱེད་ཚོ་ཧ་གོ། ཆར་པ་སྐྱེ་དཔེ་ཤུགས་ཆེན་པོ་འདུག་ར། ཨ་ནི་འདི་ཤོད་པ་རང་ལ་ངས་ཁ་ཚོམ་ཟེར་ན་འདི་བྱེད་ཤེས་པ་ཨ་བོ་ཀ་ཌོ་འདི་ཁ་དཔེ་འོ་ཟིན་ཟེར། ད་ཨ་བོ་ཀ་ཌོ་འདི་གང་ཞིག་ད་ཐེངས་འདི་ཡག་པོ་ཞུ་ད་མེད་ས་རེད་ཡོ། ད་ཡིན་ན་ཡང་རྐང་གཅིག་འདི་བྱས་ཡིན་པ་རེད། དངོས་གནས་བྱས་ན་ཡང་ཨ་བོ་ཀ་ཌོ་བྷི་རེཌ་ཊོ་སི་ཟེར་དེ་ར། བྷི་རེཌ་དང་པོ་ཉོས་དྲན་པ་བརྗེད་ཤག་དེ་ཨ་བོ་ཀ་ཌོ་འདི་ངའི་པགས་པ་བཤུས་པ་བེད་ཁོ་རང་སི་ཀིན་གང་ཚ་བཏོན་ཡོད་ར། འདི་ག་ལ་སྒོ་ང་གཉིས་ཀ་བླུག་ཡས་ཕྱིན་ཡོད། ཡང་སྒོ་ང་གཅིག་ལོགས་ཀ་གཅིག་དང་། ཨ་ནི་ང་ཚོ་སྒོ་ང་ཟུར་ལ་ཟ་ཡ་མེད། བག་ལེབ་མཉམ་དུ་ད་ག་རང་མཉམ་དུ་ཟ་ཡ་ཡིན་པ་འདི་ཡོ། ཨ་ནི་བཙོང་བླུག་ཡིན། ཨ་ནི་ཚྭ་དང་ཨ་ནི་འདི་ག་ལ་ནིམ་བུ་འདི་བླུག་ཡིན་ད་ལྟ་ཡོ། ནིམ་བུ་འདི་ཙི་རེ་ཡིན་པ། འོ་དེ་རེད། ཨ་ནི་བཙོང་ཅི་ཉུང་ཉུང་ཞིག་བླུག་མེད་དེ་ཅི་ཅི་ཡོད། ད་འདོད་འདི་མ་བཏོན་ཁ་ན་འདི་ངས་ང་ཚོ་བཙོང་མང་པོ་བླུག་ཏིས་བཙོང་གྲོགས་མང་པོ་བླུག་གི་འདུག་ཨ་ནི་ཨ་བོ་ཀ་ཌོ་གཅིག་གང་ཚ་བླུག་ས། དེ་ཨ་བོ་ཀ་ཌོ་ཏིས་མེ་ཤི་ད་ལྟ་བླུག་ཡིན་ར། སྒོ་ང་དང་ཚང་མ་ད་ལྟ་མེ་ཤི་ཡིན། ཨ་ནི་འདུག་སེ་རེད། ཨ་ནི་ད་ལྟ་ནིམ་བུ་ཙི་རེ་ཡིན། ཨོ་ཁེ། དེ་དེ་ཅི་དེ་ར། མེ་ཤི་ལག་པས་ཕྱིན་ཡོ། གཞན་པ་ཡག་པོ་དེ་ཆགས་མི་འདུག་ཡ་ཧོ། ཨ་ད་འདི་ད་སུས་ཚར་རེད། ཨ་བོ་ཀ་ཌོ་སི་མེ་ཤི་ར། དེ་ཉིན་གུང་ཆེད་དུ་ཅི་ཀིན་བི་རི་ཡ་ནི་བཟོ་བ་ཤ་དེ་ཤི་བཏོན་ནས་བཞག་ན་འབྲས་བག་ནས་བཞག་དེ་ཆུ་དེ་ཕུན་ཚོགས་བྱེད་ར། ཆུ་མང་པོ་གཏོང་མར་ཀོ་ཤུ་གི། ན་ན་ཞེ་ཡོད་ཁོ་ར་ལང་འདི་ལང་བ་རེད་སོ་བྱེད་ནི་ཧི་རོ། ཨོ། དེ་ལུགས་གཅིག་ད་ལུགས་དེ་ཟླ་བ་དོང་དོང་དེ་འདྲ། ད། ག་རེ་གྱོང་ཡོང་ད་ལྟ་ཡང་ཕྱུ་པ་འདི་དང་འོན་ཆུ་འདི་གྱོན་ཡོད་ད་པང་གདན་ཧག་མ་ག་རེ་གྱོང་ཡོད་ན་ཡང་། ད་ཡང་ཡང་སྟོན་འོང་ཡ། ད་ཨ་ནི་ད་ད་ར། ག་རེ་གྱོང་ཡོད་ཨ་ལེ་དེ་ད། དེ་ཡང་ངའི་ཕྱུ་པ་ཞིག་ཏོ། འོ་དེ་གྲོགས་མོ་ཡི་གིཕ་ཊི་སྤྲད་རྒྱུར་ང་ལ་ཡོད། ཨ་ནི་ག་རེ། ད་ལྟ་པང་གདན་གྱོན་གྱི་ར། པང་གདན་དེ་ག་གཉིས་ཡོད། གཉིས་ཀའི་གིཕ་ཊི་རེད། ཨ་ནི་འོན་ཆུ་འདི་ང་ཉི་མ་ག་ནས་ཉོས་ཡིན་ད་ལོ། ནེ་པཱལ་ནས་ཉོས་ཡིན་འགྲོ་ཅི་བསམ་སོང་། ནེ་པཱལ་ཨ་མ་ག་རེ་ཚོང་ཁང་ཞིག་ད་འོ་དེ་ནས་ཡ། ཌིས་ཀའུན་ཊི་བཏང་སོང་ཉོས་ཡིན་པ། འོ་དེ་འདྲ་རེད། ཕྱུ་པ་དེ་དཔེ་བདེ་བོ་འདུག་ཡོ། གྲོགས་མོ་ཆེ། ཡིན་གྱི་མོ་ར་ཆེད་དུ་བཟོས་འདུག་ད་ར། མིང་བལྟས་ན་ཡང་ཧ་མ་སོང་། མོ་ར་དགའ་གི་མི་དགའ་ངའི་མིང་མ་བལྟས་མོ་ར། ཡང་ཨ་ནི་མོ་ར་ཆེད་དུ་བཟོས་རེད། ཨ་ནི་ཡིན་ནའི་ཡང་སྙིང་རྗེ་ཡང་ང་ཁོང་ཚོ་ཆོས་མཇལ་ག་འགྲོ་དུས་སྒོ་ར་ཕྱུ་པ་སྤྲད་ང་ལ་སའི་ཛི་དེ་ཚང་མ་ཕིཊ་རེད། ངའི་ཆེད་དུ་བཟོས་ཀྱི་འགྲོ་ཡོ། ཁེ་མི་ཚོ། ཐོབ་ཨ་ཅེ། བི་ཌིའོ་ཟེར་དེ་རྫུན་པ་ནི་ཁ་ཤི། ཁྱེད་ཕན་ཚུན་ལ་སྙན་མོ་འདུག་རེད། མོ་ཁོ་རང་ང་ལ་གི་ཡུ་ཊུབ་འགྲོ་ལུགས་དེ་ར། ཨ་ནི་འདི་ད་ད་ཅན་ཅི་མང་ཤོས་ཆང་ས་ཆ་ཡའི་རྗེས་ལ་གར་འདུག་ལ་ན་པང་གདན་གྱོན་འདི་རེད། པང་གདན་འདི་ད་ཡོ་འདི་རེད་ཤི་ད་ཁ་ལོ་བར་ད། ད་ལྕགས་སྲིན་པོ་དེ་ཡོད་ད་ཡིན་ནའི་གྱོང་གོ་ར་ཡ། པང་གདན་ག་འདི་ལེན་པ་འདུག་ད། དགེ་བའི་ཚུལ་དེ་ཤི་ད། ད་པང་གདན་ངས་ཁོར་སྐད་ཆ་དྲི་བར་ད་ཁོ་འཛམ་འཛམ་རྫུན་མ་རྫུན་མ་ལབ་ད་ཡ། ཁོ་རང་བྲེལ་ལ་ཡོད་དེ། དགེ་བའི་ཚུལ། དེ་ཤི་ད་པང་གདན་ག་འདི་ལེན་པ་ལྟ་ལོ། པང་གདན་འདི་བཏང་ས། ཚུར་ཤི་ད་སྐད་མ་ཡག་པོ་ཞིག་མི་ཤེས་ཤོང་བ་དེ། མི་ཤེས་མི་ཤེས་བ། དེ་པང་གདན་འདི་བཏང་ས། པང་གདན་མང་པོ་དེ་རིང་ཉིན་ན་པང་གདན་ང་ལ་མང་པོ་མེད་ཡ། ཅི་ཡོད། འདི་ཡོད་མེད། གཉིས་བྱས། གཞན་པ་དེ་ནི། གཞན་པ་མེད། གཞན་པ་མེད་ཅི་མི་འདུག་དགོས་གཞན་པ་དེ་དགོས་མིན་ན། འདི་ཡག་མི་འདུག་འདི་སིམ་པལ་ཚ་མི་འདུག་གཞན་པ་དེ། ད་ཁྱེད་ཚོ་ལ་ད་ཀོ་མེན་ཊི་བསྟན་ས་ངེས་དེ་གཅིག་ད། འདི་ཡང་ཏིས་གཅིག་འདི་ཚ་རེད། དུས་ཆེན་འགྲོ་ལ་ཡ་འདི་འགྲོ་རེད་ཤ་ཡང་འདི་ཡ་ཡ་སྙིང་རྗེ་མོ་འདུག་ད་ཡང་ཧའོ་ཡ། འདི་ཏིས་ཡ། འདི་ཡི་མིག་པང་འདི་གཉིས་ཀ་གིཕ་ཊི་རེད། ཨེ་འདི་རུ་རེད་ཤི་ད་འདི་གྱོན་ཤག་ར་ཏིས་ཤིག་ཁ་ལོར་ད་as a teacher། ད་ལྟ་ཞུ་ཅིག་ང་རང་ཡང་སྐྲ་ཡ་ཧའོ་ཡ་ན་སྐྲ་འདི་བྱེད་རྒྱུ་ར། ཞག་རྩི་བྱུག་རྒྱུ་ཡོད་པའི་གྲ་མ་ཅིག་ཊོ་ནར་བྱུག་ཨའི་ཀྲིམ་བྱུག་བྱས་འདི་ར། ཨའི་ཀྲིམ་བྱུག་ད་གི་དཀྱིལ་མ་ལ་ཡོད་ཉིན་བི་ཌིའོ་རྒྱག་ར་མ་སོང་ཡ་ལེ་ཊི་ཆགས་རེད་བསམ་སོང་། འདི་ངས་འདི་ང་ཚོ་བཟོས་དུས་བ་ཏིས་ལེ་ཊི་ཆགས་ས་འདི་འདི་སོང་ང་དྲན་པ་ཡོད་ཅིག་ཤི་སྟེ་ཚར་སོང་། I'm done. སྐྲ་དེ་ཏིས་ཟེར་བ་ར་ད་ལྟ་ཡུ་ཤི་ཡོད་ཞག་རྩི་འདི་བྱུག་ཞག་རྩི་དེ་ཀི་ཀོ་ཅིག་བྱུག་དུས་ཡོད་ཉི་མ་ནི་རྟག་པར་རེ་ཀི་ཀོ་ཞིག་ཡོད་སྒོར་མོ་ང་ཚོ་2300་རེ་ཅིག་རེད་འདུག་དེ་ཡག་པོ་འདུག་ཡོད། འོ་དེ་བྱུག་ཡོད། ཨོ་ཁེ་ཨ་ནི་ད་ཞག་རྩི་བྱུག་ཨ་ནི་ཁ་ལ་གདོང་པ་སའི་སབ་སི་ཀ་རའིབ་བྱེད་དྲ་མ་ད་ལྟ་ཞོད་ཀྱི་དེ་ཏིས་རིང་པོ་ཆགས་རེད་ག་ཡི་མ་རེད་ཁྱོད་ཚོ་ལྟ་ཡི་དེ་ཕྱི་ད་ར་དེ་ནས་ཏིས་ཅིག་ཡང་ཁ་ལ་འདི་བྱས་ཡོད་ན་ཁྱོད་ཚོ་ཁ་ལ་ལེ་སན་ཉན་ཡོད་ན་ཨ་ནི་ལེན་འགྲོ་བྱེད་ཡིན་ལུང་གི་ཡ། ཨ་ནི་ཉིན་གུ་ད་འདི་རུ་ཆུ་ལ་དེ་ནས་འདི་ད་ང་ཚོ་ལོ་30་ར་འདི་འདི་ཨའི་ཀྲིམ་དེ་འདི་ཆིན་ཆིན་འདི་འདི་རེད་ད། ཡ་ཡ། ཨ་ནི་ང་ཡ་མེ་ཀབ་རུ་བྱུག་མེད་ཡ། ག་རེ་འདི་ལིབ་སྟིག་ཅིག་བྱས་ཨ་ནི་མིག་སྤུ་བྲིས་རུ་ཏིས་བྲིས་ར། ཨ་ནི་ས་རེ་མེན་ད་སན་སི་ཀྲིན་རེད། སན་སི་ཀྲིན་འདི་མ་སི་ཊི་རེད་ད། འོ་འདྲ་རེད། ཞོགས་ཟས་བྱེད་རྒྱུ་རེད་ད་ད། ཐབས་འདི་རུ་ཞོགས་ཟས་ཟ་དགོས་ཡོད་མ་རེད་ད། ཡ་བློ་ཤེས་ཟེར། ཨ་སུའི་ཀོ་ཧྥི་ནང་ཌ་བ་ཧ་ནི་བླུགས་ཡོད། གཞན་མ་དེ་ནང་དུ་ད་གི་དེ་བླུགས་ཡོད་ག་ཡ་ཅི་དེ། ཨ་ནི་དེ་ཕུན་ཚོགས་ཆུ་ཚོད་གཏོང་འདི་ཡོད་རེད་ད། ཧི་རོ། Enjoying weather. དང་པོ་འདུག་ཆར་པ་ཡོད་ཀྱང་སེམས་ཚང་མ་ཆར་པ་ཡོད། ང་ད་ཧ་གོ་གི་མ་གཉིད་ཡོད་སྐྱིད་པོ་ཤོར་སོ་ཅིན་ད་རིང་དྲུག་པ་སེ་མེད་ཀ་མ་ང་མ་དོ། This is ཧ་རེ་གཉིད་ཤོར། གཉིད་ཚེས་དྲུག་པ་སེ་མ་ང་། ཨུ་ཏར་ཁན་དེ་བ་ལ་ད་ཆར་པ་ཡོད་ཀྱང་གུང་སེང་བཏང་ད། ཁོང་ཚོ་གུང་སེང་བཏང་ཤི་ད་ཁོང་ཚོ་གུང་སེང་མི་འདུག་སློབ་གྲྭ་ཚང་མ་གུང་སེང་ལ་ནི་སློབ་གྲྭ་ཚང་མ་འགྲོ་གི་མ་རེད། འགྲོ་མ་རེད་ད་ངལ་གསོ་རྒྱག་རེད། ཁང་པ་མང་པོ་ལུག་གི་འདུག་ཚང་མ་གཟབ་གཟབ་བྱེད་དགོས་འདུག་ཁ་ཡིན་ཡིན་ན། ལགས་སོ། ཀོ་ཧྥི་ག་འདྲ་འདུག་མ་ལ་ཡི་ཅིས། ཞིམ་པོ་འདུག་ཞིམ་པོ། ཧ་ནི་ལུས་ལ་ཧ་ནི། འདི་ཡར་རྒྱས་ཏོག་ཙམ་བཏང་ཡ། ད་དེ་འདི་ག་རེད། བ་ལེ་བ་ལེ་ང་འདི་བྱེད་ཨ་བ་ག་འདྲ་ཞིག་འདི་བྱེད་མེད། ད་ངས་ང་དེ་རིང་དྲོ་ད་ངས་ ཆུང་བ་འདི་ངས་ཟ་བ་ཆུང་བ་འདི་ང་ཟ་བ། ཆེ་འདི་ཟེར་ཆེ་གཉིས་ཁྱོད་ཟེར་ང་ཆུང་བ་གཉིས་ཟེར། འདི་ཨ་བ་ག་འདྲ་འདི་ཡ་འདི་འདི་ད་རིང་འདི་ལ་སུབ་འདི་བཟོས་མ་ཀོ་ཧྥི་མཉམ་ཟེར་འདི་ངས་འདི་ཁོ་ཡ། ག་དྲུག་དེ་ལེན་པ་ཨ་བ་ག་འདྲ། ཨ་བ་ག་འདྲ་བཏུང་ཡ་དང་ཟ་ཡ་དང་འདི་ཙང་འོ་འདི་འདི་ངས་ཁྱོད་རང་འདི་གི་བརྙན་ཐུང་འདི་གི་མཐའ་མ་དེ་ལ་མཐོང་གི་རེད་ད་ད་ར་འོ་འདི་འདི་ངས་ཅི་མཉམ་དུ་བླུགས་བཞག་འདུག་ཅི་ར། ཕྱི་རྒྱལ་བ་འདི་ཟ་དང་ཟ་ཡ་དང་། ཕྱི་རྒྱལ་འདི་ཚོ་ལག་ཤུ་རེ་ཤུ་རྩིས་དང་། ཨ་བ་ག་འདྲ། གཅིག་ལ་སྒོར་མོ་180་འགྲོ་ལ་རེད། དེ་ལ་ང་ཚོའི་ཀི་ལོ་ལ་སྒོར་མོ་མཚམས་མཚམས་60། ཁ་སང་རྒན་ལགས་ཁ་ཤས་ལ་60་ལ་རག་ཤག་འདི། ང་ལ་70 80་ལ་རག་འདུག་ཡ། 60་ལ་ད་རག་མ་སོང་། ཁ་སང་70་ལ་རག་སོང་ཨ་བ་ག་འདྲ། ཞིམ་པོ་འདུག་ཨ་ལས། ཏིས་ཀ། འདི་སྒོ་ང་གཉིས་བླུགས་ཡིན་པ་ཡིན། གཞན་པ་སྒོ་ང་གཅིག་བླུགས་ན་ཡ་སྒོ་ང་ལྷག་མ་དེ་ཁོ་ཟ་ཡི་ནི་མི་ཡང་བཞག་ཤོར་རེད་ཅི་ཡ། ཁྱོད་ལ་པན་ཀེག་ནང་ལ་སྒོ་ང་ཡོད་རོགས་ཅི། ཀ་ལི་མོ་ནས་ཚ་དང་པོ་ཟ་ཡ་ཨ་བ་ག་འདྲ། ཨ་ལས་ཀ་ལི་མོ་ལི་ནས་འོ་ས་དང་པོ་ང་ཡི། ཨ་ལས་དང་ཤོས་སུ་དེ་མར་འགྲོ་འདུག་ལ། དང་ཤོས་ཨ་བ་ག་འདྲ་ཉོས་འདུག་ཟ་ནས་མར་འགྲོ་འདུག་ཟ་བ་འདུག་ཁ་ཅིག་ཟ་ལ་ཟ་ཞིག་ང་ཟ་ཟ་ཞིག་ར་ང་དགའ་བོ་ཡོད་ཨ་ནི་ཨ་མ་དགའ་བོ་ཡོད་རོགས་ཞིག་ཡ། ད་གོམ་ཞིག་ད་གོམ་ད་གོམ། ད་ཞིམ་པོ། ཉམས་ཟ་ཟ་ནི། དེ་ཞིག་འདྲ་རོ། སྒོ་ང་གཉིས་ཡོད་རོ་དེ་རེད་ཨ་བ་ག་འདྲ་ད་ཚང་མ། ཨ་ནི་ད་རིང་ཞིམ་པོ་འདུག་ལེན་པ་ལ་ད་འོ་དེ་དེ། ད་གི་ཀེམ་ར་མེད་སྐྱོར་ལེན་པ་ད་ལ་ད། དེ་རིང་ཏོག་ཞིམ་པོ་འདུག་དེ་རིང་ཞིམ་པོ་འདུག་ཏོག་ས་ན་བས་ཞིམ་པོ་འདུག་ད་རིང་ཙོང་ཆེན་པོ་ཆེན་པོ་འདུག་ད་རིང་ངས་ཙོང་ཆུང་ཆུང་ངས་ཙོང་རང་གཏོང་ཟ་ངེས། ཙོང་ཉུང་ཆུང་ཆུང་ཞིག་འདུག་ཙོང་མ་ཟ་ནི་ཆུང་ཆུང་ཅིག་ནི་འོ་དེ་ནི་ཕྱེད་ཀ་མ་འདུག་ལེ་ཡོད་མ་རེད། ཉམས་ཟ་ཟ་ར་ད་ཟ་རེ། ཟ་རེ་ཞིག་འདུག་ཁོ་ར་ཟ་མི་འདུག་ར། ང་རྒྱགས་སྤེད་ཁོ། འདི་ག་སྟ་ལབ་རེ་ཁྱིམ་ཆུང་ནོ་རེད། འདི་མེ་ཅིང་རེད། དེ་ཚོ། གཞན་པ་གཅིག་སོན་ཡོད། གཞན་པ་ན་མི། སབ་སི་ཀ་རའིབ་བྱོས་ཤག་ལོ་ཀུ་ཅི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 ། ཕྱི་རང་སློབ་གྲྭ་ལ་ཟེར་ཕྱི། ཨ་ནི་བརྙན་པར་འགྲོ་ཅིག་ཁྱེར་ཡོད་ཆུ་དང་ཁྱེར་ཡོད་བེག་ངས་ད་རིང་ཨོ་ཁྱི། ཕ་བ་མ་འགྲོ་སུ་ཕ། ཕ། ཉི་དུས་ལེན་པོ་འགྲོ་ཆགས། ཁྱི་ཕུན་ཚོགས་ཤིག་སྟེ། ཨོ། ང་ཉི་དུས་བྲའུན་མེ་ཅིང་རྒྱལ་ལ་ཤིག་སྟེ། ངས་ཉི་དུས་ལས་ལྷག་རྒྱལ་ལ། ཨོ་མེ་ཅིང་། ཤོ་ཁྱི་ཕུན་ཚོགས་ཤོ། ངས་ཡང་ཀི་ཝི་ཁྱི་ཡོད་རེད་ར་ཡིན་རྒྱུ་ཡང་ཀི་ཝི་འདི་མཁྲེགས་པོ་འདུག་ཏིས་ད་ནི་པགས་པ་བཤུས་མེད་ཨ་ནི་འདི་གཅིག་པུ་བཤུས་ཡོད་ད་ཨེ་པལ་ཟ་འོ་སོང་ཨེ་པལ་ཁ་སང་སིལ་གུ་རུ་ཉོས་པ། ཨེ་པལ་ཡོད་ཞིམ་པོ་འདུག་ཁ་སང་མང་པོ་ཉོས་མེད་ད་ར། ཨེ་འདྲ་ཞིམ་པོ་ཡོད་ས་མ་སོང་ར། ཨེ་པལ་ཡོད་ཆུང་ཆུང་བྱས་ཨེ་འདྲ་ཞིམ་པོ་འདུག་ཀ་ཤི་མིར་གྱི་ཨེ་པལ་རེད། གཙང་པོ་ནས་ཡིན་ཧ་མ་སོང་དཔེ་ཞིམ་པོ་འདུག་ཡིན་ཡང་། གཞན་དང་མ་འདྲ་འདུག་ཤག་ཨམ་ལུག་ནི་ནོར་མལ་དུ་རེད་ཤག་ཡང་། ཡང་ཁྱིམ་ནས་པ་གཅིག་འདི་གཅིག་པོ་ཟ་ཡང་ང་ད་གཞན་པ་བྷི་རེག་ལ་ཟ་ཡ་ཕུན་ཚོགས་ཟ་ཡ་ཡང་། ཕུན་ཚོགས་དང་ང་རྒྱལ་ལ་ཡོད་ར། ད་དེ་དེ་ཟ་དེ་ལན་ཆི་བྷི་རེག་ལ་དེ་ཊི་བྷི་རེག་དེ་ཅི་ངས་པ་པ་ཡ་ད་ག་རེ་ཨམ་རུ། དེ་སུའི་ལས་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ཡོ། ཡོ་ཡོ་ལེ་ཏིང་ཏིང་འདུག་ང་ད་ལམ་སང་ལེན་པ། ཅི་གིན་ཡོད་ནི་སེའོ་ར་ཨ་མ། ཆར་པ་ཧོར་རྒྱུག་འདུག་ད་ཆར་ཏིས་ཆེ་ཆར་སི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 ་རིሽ། ཨ་ཡ། ནས་དེ་ཞིང་ཁ་ཡིན་ཚོ་ཆེ། ཨ་མ། ད་ལ་སི་ཨ་ནི་ཅེ་ལེན་ཇི་དེ་འོ་ལོ། 2 3 ལས་བྱའོ། ནི་ལོང་ཚར་ཡག་ས་དེ་སི་ཝི་ཅན་སི་རི་དང་ཨ་སའི་དང་ནི་སུབ་སྐམ་པོ་སྐམ་པོ་དང་། དེ་ཚེ་ཡོ་ག་ཚིང་ག་ཚིང་ལྟ་བུ་ད་ར། སུབ་ལུ་དི་ཡོ་བེ་ཇི་ཤི་ཡ་ཏིས་ཏིས་ད་དི་ཚང་མ་འདི་བྱ་ཤི་ད། དང་ལྗང་གུ་ཏིས་ཐོང་དེ་འདྲ་ལ་ཡོ། འདི་ཚོ་པེ་ཙི་འདི་ཚོ་ཅིན་ཅིན་འདི་ཚོ་དང་ཀྲོ་ཅར་སྤྲད་ཅོ། ནི་པུ་ཏི་ནས་ཡོད་རེད་ང་ཚོ་དེ་ལ། དང་སྟབས་ཀྱོག་ད་དེ་ཁ་ལག་སུབ་སུ་རེད་ཨ་ནི་སི་ལྗང་གུ། དགེ་ལ་འདི་ནང་སེ་ས་ཨ་ལུ་རོ་རེད། ཨ་ནི་ཁྱེད་ཚོ། དེ་ས་ལས་ཀ་འཇོན་པོ་ཞེ་པོ་ཆགས་ཤག་ཆང་ས་རྒྱབ་ཙམ་ལས་ཀ་འཇོན་པོ་ཞེ་པོ་ཆགས་སོང་ངོ་མས། རོལ་འདུག་རོལ་འདུག་ད་ལས་ཀ་བྱེད་དགོས་ར་ཆང་ས་རྒྱབ་ཙམ་ན་མ་རེད། རེད་ད་འདི་ཨེ་འདྲ་འགྲོ་ཆ་ཚ་འདི་ཚོ། ལས་ཀ་འཇོན་འགྲོ་ཤི་ལས་ཆང་ས་རྒྱབ་ཚར་ར་ད་གི་ཆུ་ངེ་ལི་འདི་དང་ར་ནི། ཨ་ནི་ཁྱོ་ག་ཆ་ར་ད་བརྩེ་བ་ཚ། བརྩེ་བ་ཚ་ནི་འགྲོ་ར་ད་ཏིས་ཅིག་ད་བརྩེ་བ་སྟེར་བ་ར་ད་ག་རེ་མི་ཚེ་ཨང་ཚ་སྟེར་ད་སེམས་མ་བྱེད་ཧ་བ་སེ། ཨོ་ད་ལན་ཆི་བྷི་རེག་ཚར་སོང་། ཨ་ནི་ཆུ་ཚོད་1་ནང་ཅེ་ལེན་ཇི་ཞུ་ལྟོས་རེད་ག་ཅི་ཀིན་བི་རི་ཡ་ནི་མགྱོགས་མགྱོགས་བཟོས། ཨ་ནི་ག་ལ་བ་རེད་ར། ཨ་ནི་སི་སི་སུབ་སུབ་བྱེད་ཡིན་ར། ཨ་ནི་ལགས་སོ། ཨ་ནི་རྗེས་ལ་ཐུག་ཡོང་། སློབ་གྲྭ་ཐོན་ཐུག་ཡོང་། སྙིང་རྗེ་ལ་དེ་ལང་མི་ས་དེ་སློབ་གྲྭ་བྲོས་སོང་ར། འདི་སྐྱེ་ས་མ་རེད་ད། ད་འདི་འདི་མ་རེད། བརྙན་ཐུང་གཞན་པ་རེད། འོ་འདི་བརྙན་ཐུང་གཞན་པ་ནང་ལིར་ད་ང་ཚོ་ད་འདི་རེད། A day in my vlog ལ་འདིར། A day in ག་རེ། A day in my life ར། འོ་འདི་འོ་བི་ལོག་ལ་འདིར། Teacher's life after marriage ར། ཨ་ནི་ད། After marriage འདི་ངེད་ལ་ག་ར་གཉིས། ཡོ་ཐེ་ཡོད་ད། འོ་སྤང་འདི་གྱོང་གོ་ར། ང་ཁྱོད་ད་ཐེ་ཡོད་མ། ང་ཐེ་ཡོད་ར། ང་ཏིས་ལ་ཇིམ་འགྲོ་མི་འདོད། ལ་ཇིམ་འགྲོ་མི་འདོད། འདི་ངེད་ང་ར་གཉིས་ལིབ་ཨིན་བསྡད་གོ་ར། ཨ་ནི། ང་ནི་སྔོན་མ་བརྩེ་བ་ཡོད། ད་ལྟ་བརྩེ་བ་ཡོད་ཀྱི། སྔོན་མ་ལས་ཀ་བྱེད། ད་ལྟ་ལས་ཀ་བྱེད་ལ་ཆ། ཁ་ཤི། ཧ་ཡོ་ད་ཚང་ཆེ་ནས་ཧིན་དི་རེད། ད་དེ་འདི་ཚང་མ་ཚུར་ཐོན་ནས་ཤི་ད། འདི་ཚུར་ཐོན་ནས་ཤི་ད་དེ་འདྲ་ཞིག་ཞེས་ཤི། གྲོགས་པོ་ཐོན་ཤི་ད། གྲོགས་སྔོན་མ་འདོད་ར་ནི། ཡ་ད་འགྲོ། གྲོགས་ག་ཡོད་ག་ལ་ཡོད་རེད་ཟེར། གྲོགས་དེ་འགྱོ་ར་ནི་རྒྱག་པ་ཆ་ཡོད་ར། ཆང་ས་རྒྱབ་ནས་འགྱོ་ཐེངས་མ་རེད། ལིབ་ཨིན་བསྡད་དུས་ནས་ང་ཚོ་ཧ་ལ་ལམ་ད་མི་ཚེ་ད་ག་རང་འདི་མཉམ་དུ་ཡིན། ཁ་ཤི། ཆང་ས་རྒྱབ་ཙང་འགྱུར་བ་འགྲོ་སྲིད་ལ། བརྩེ་བ་ཚར་འགྲོ་སྲིད་ལ། རེད་རེད། ང་ནི་བརྩེ་བ་ཚར་འགྲོ་སྲིད་ད། འགྲོ་དུ་ནང་ལོགས་ལ། ཨོ་ད་ག་ལ་བ་རེད། ཡོན་ཆབ་འདི་བཤམས་ཚར་ཡིན་པ། ཨ་ནི་ད་ད་ལྟ་བ་ན་ན་ཤེག་ཟེར་ཡ་ཡིན། ཕུན་ཚོགས་ཀྱི་ཕེ་ཝ་རིཊ་ར། ཕེ་ཝ་རིཊ་ལ་ནི་ད་བ་ན་ན་ཤེག་བ་ན་ན་ཤེག་ལ་འདི་གཞན་མ་ངས་ཀོལ་ཌི་ཀོ་ཕི་ཟོས་འོ་ན་ཙམ་ཟེར་ར། ད་བ་ན་ན་ཤེག་ཟོས་ལ་ཟེར་ར། ད་བ་ན་ན་ཤེག་ཅིག་ཟོས་རེད། ཨ་འདི་ཨའུཊ་ཕིཊ་ནང་དེ་ཏིས་ཏིས་གནམ་གཤིས་ད་ནི་ཆར་པ་ཚང་མ་དྭངས་ཤག་ཡ། གནམ་གཙང་མ་གཙང་མ་རེད་ཤག་ད་ཏིས་གནམ་གཤིས་རེ་རེ་ཤག་ར། ཨ་ནི་འོ་བཞིན་ཏིས་ཇ་མ་གྱོན་དུས་ཏིས་མཚེའུ་ལྷོད་ལྷོད་འདུག་ཀམ་ཕོར་ཊེ་བལ་འདུག་ཨེ་ཕྱིན་ཡ། ཁུ་ལ་ཁུ་ལ། འདི་དང་འདི་ནང་ངའི་ཀེ་ལ་གསུམ་ཡོད་རེད། ཀེ་ལ་གསུམ་སྒང་ལ་ཧ་ལོ་རེད་ན་འོ་མ་འདི་བླུགས་རེད། ཨ་ནི་འོ་མ་འདི་སྒང་ལ་ཨ་ནི་འོ་མ་ལྷག་མ་འདི་བླུགས་དགོས་བསམ་སེམས། ད་ནི་འདི་ནཊ་སི་འདི་བླུགས་ར། ནཊ་སི་དང་ཀེ་ཤུ་དང་འདི་ཚང་མ་ཨལ་མོན་ཌི་འདི་བླུགས་ར། ཨ་ནི་ག་རེ་ཀེ་ཤུ་ནཊ་གཅིག་པ་ར། ཨ་ནི་ཝོལ་ནཊ་སི་འདི་བླུགས་དགོས་བསམ་སོང་། དེ་ཏིས་གཅིག་ལྷག་ཡོད་ད། ད་ལྟ་ཡང་འོ་དེ་ཏིས་བླུགས་ར། ཨ་ནི་བླུགས་ངེས་འགྲོ་ན་ད་སི་ད་ཉུང་ཉུང་ཅིག་བླུགས་བྱས་ན་ཡིན་འགྲོ་གོ་ར། ད་སྟོང་པ་མི་འདུག་ཁ་ཅིག་ན་ཤིང་ཏོག་ཁོ་ར་གི་བྲོ་བ་སླེབས་གི་ར། འོ་དེ་ཏིས་ཡ། ཨ་ནི་ཏིས་ཅིག་ངས་བྱེད་བཞིན་འགྲོ་རེད། ད་གི་ཡག་པ་དེ་གླིང་ཡིན་ད། ད་ད་ལྟ་ཡག་པ་དེ་གླིང་ད་ཁྱི་ཏི་གེ་ཤི་ལེ་ཡིན་ད་ཏིས་ཏེ། དེ་ཡང་བ་ན་ན་ཤེག་མང་ང་འདི་ཕོ། ཡག་པོ་བེར་ད། ཞིམ་མོ་ང་ལོ་ཏོང་། ཨ་མ་ཡག་པོ་བེ་ཆེ་ཤི། ཡིན་ད། ཡག་ཏྲེ་ཆེ་ཤི། གྲོགས་ཁྱོད་རང་དེ་ནི་ངས་ཁྱོད་ཀེམ་ར་དེ་འོང་ཏིས་ཀུ་ད། ཁྱོད་རང་ཏུང་ཏིས་ཀ་ཀ་མ་ཅིག་ལག་པ་ན་སེ། ག་འདྲ་འདུག་གྲོགས། ཁྱོད་ཚོ་ཞིམ་པོ་ཡོད་ར་ལ། ཚེ་དར། ཚེ་དར། क्या चल रहे कलिम्पोंग में? फॉग चल रहे। मौसम कैसे बदलते हैं, पता ही नहीं चलते। གནམ་གཤིས་ད་མགོ་འོར་ཚུལ་མི་འདུག་ཡ། ད་གི་གནམ་གཤིས་ཡ་ཁ་ལ་སྨུག་པ་ཅེམ་ད་ར་འཇིག་གང་ཞིག་ད་དེ་བཏུང་ར་ལམ་ས་དུག་ལོ་རྗེས་ཡང་ན་ག་ཞིག་དཔེ་ས་འགྲོ་ཤག་འདི་ཡུལ་སྤྲོང་དུ་ར་འདི་གཅིག་གི་བེ་བེད་ཁོ་རང་འདི་རེད་ཤག་ད་ཁ་ལོར་སི་ནེག་སི་འགྲོ་ཀུམ་དུ་ད་རང་ཁོ་རང་ནི་འདི་རེད་ཤག་ད་ཨེ་ནཕ་རེད་ཤག་ད་ཡ་འདི་རེད། ཞིམ་པོ་དཔེ་བྱུང་སོང་ནོ། ད་རིང་ད་ཡ་ནམ་རྒྱུན་ཡིན་ན་སྐེ་ར་གཉིས་འགྲོ་གི་ཡོད། ད་རིང་ངས་སྐེ་ར་གསུམ་རུ་མོ་འདི་ང་འཛུམ་དུ་མ་ལངས་ད། ཐུང་ཐང་མེད་ཙི། ཨ་ལེ། ཨ་ནི་ཡ་འདི་ག་རེ་ཉིན་གུང་ཡ་ཁ་ལག་སྟོན་ར་མ་ཆུ་ཚོད་1་ར་ང་ཚོ་མགྱོགས་པོ་མགྱོགས་པོ་བྱེད་དགོས་ར་ཡ་དུས་ཚོད་མི་འདུག་ཨ་ནི་ངོ་ཤེས་ནས་བརྙན་ཐུང་འགྲོ་དམིགས་བསལ་སྟོན་ཐུབ་མ་སོང་ཡ། འོ་ལན་ད་ད་ད་ཨ་ནི་དགོང་དག་ད་ག་ཅིག་ད་ད་འགོ་ཚུགས་མ་སོང་ལྟ་ཡ་ཡིན་ད་ཡ། ཨ་ནི་རང་ཚོ་ལ། དེ་དེ་ཆི་ཨོ་ཁེ་གདོང་པ་ས་ཡིན་སབ་སི་ཀ་རའིབ་བྱས་ཡིན་དྲ་བ་བྱིན་མེད་ན་བྱེད་རོགས་ཞིག་ལ་ཡི་སྒོ་ནས་ཅིག་ལས་དེ་ཚོ་ཉོ་རྒྱུ་རྒྱུ་མང་པོ་ལ་ར་ཡ། ཨ་ནི་བཱའི་བཱའི་ཨ་ནི་ཅག་པོ་ཆི། Oh, this guy, lao ka shi. 谢谢谢谢 谢谢谢谢。咚咚咚咚。ཁྱ་ཤ་འདི་དོག་ལོ་མང་པོ་རོ་ཆེ་ང་ཚོ་འདི་སར་ཀེམ་ར་སྟོན་རྒྱུ། ཨ་ག་རེ། ཆ་བ་རྒྱབ་པའི་དུག་ལོག་སྐམ་ཡག་མང་། ཧོ་དུག་ལོག་བར་སྐམ་གི་མི་འདུག་ཆ་བ་རྒྱབ་པའི། འདི་འདྲ་གཅིག་མ་འདྲ་ཅིས། སྐམ་གི་མི་འདུག་ཉ་བ་རེ་ཤི་ད་གནམ་གཤིས་འདི་ཚོ། ཉ་བ་རེ་ཤི།